ཨོ་ཁེ། ད་ང་གཉིས་དེ་ད། ད་ང་རང་གཉིས་ད་ཕྱུ་པ་གྱོན་འགྲོ་བྱེད་དུ་ཡོད། ཚང་མ་གདོང་པ་བཀྲུས་ཚང་མ་བྱེད་ཚར་ཡོད་རོ། Fresh up བྱེད་ཚར་རེད། ད་ང་གཉིས་ཕྱུ་པ་གྱོན་རེད། དེ་ལ་ནི། ད་ལྟ་ནང་ལོགས་ལ་ང་ཚོ་full black top གྱོན། ཨ་ནི་གོས་ཐུང་ནག་པོ་གྱོན། ལྷམ་གོག་ནག་པོ་གྱོན། འདི་ག་ད་ཕྱུ་པ་ཅིག་ཙའོ་སྤྲིན་དཀར་གྱི་ཕྱུ་པ་དེ། སྤྲིན་དཀར་ཕྱུ་པ་དེ་རེད་ཤག་ཚོ། ད་ལྟ་སྤྲིན་དཀར་གྱི་ཕྱུ་པ་གོན་གོ་ར་དེ་འོ་ར། འདི་མཇིང་པ་ད་ཚ་མོ། དེ་ད་པུ་ར་སྤྲད་ད་སྤྲིན་དཀར་གྱི་དཀོན་མཆོག་གསུམ། ད་ས་གོ་ལ་རེ་ཤོ་དེ། དེ་དང་ལ་དེ། དེ་ཡེ་ཐུང་། ཨོ། ཆོ་དེ་ཁྱོད་ཐུང་དེ། ཨོ་ཁེ། ད་ས་གང་སུ་དེ་ད་ལྟ་ང་གཉིས་ཀྱི་ཤེས་རབ་ལ་ཕྱུ་པ་གྱོན་ཡིན་པ། ད་ཁོ་ལ་ཕྱུ་པ་གྱོན་དགོས་རེད། ད་ང་ཚོ་ང་རང་ཚོ་ནང་ལ་ཕྱུ་པ་ཕར་ཚུར་གྱོན་རེས་བྱེད་འགྲོ་ཡ་རེད་ཤག་ལེ། དེ་ཕན་ཚུན་ཆོག་ཆོག་ས་ཟིག་མ་པི་ད། ས་དེ་ཁོ་དམ་ད། ཧོ་ར་ཝའི་ཧོ་ར་ཝའི། ཨ་དེ། འདིར། ཨོལ་རའིཊ། ཚང་མ་ལོ་ད་གྱོན་ཚར་ཕྱུ་པ། དེ་ངའི་ཕྱུ་པ་རེད། དེ་ངའི་ཕྱུ་པ་རེད། ཤེས་རབ་ཀྱི་ཕྱུ་པ་སྟོན་དང་། ཨ་ནི་ཌི་ཨེལ་ཕྱུ་པ་རེད་དོ། དེ་ལྟ་ཡར་དེ་ཤེས་རབ་ཀྱི། ཤེས་རབ་ཀྱི་དེ་ཚོ་གང་ཚ་ལྟ་ཡར་དེ་ཚོ་གང་ཚ་སྤྲིན་དཀར་ག་ཅིག་རེད། Sponsored by སྤྲིན་དཀར། སྤྲིན་དཀར་རེད་ད། དེ་ངའི་གི་ད། ངའི་ཡར་ཡང་ཤེས་དེ་ཁོ་སྟོན་དེ། ད་ཅོ་དེ་ཞིག་རེད། དེ་ཞིག་ད། དེ་ཞིག་རེད། ད་དེ་ཁྱོད་རེད། ཌི་ཨེལ། ཨོ་ཁེ། ངའི་ཨ་ཅེ་འདི་རེད། རོ། རེད། ང་ཡི་དེ་ག་རང་ཡོད་དེ་ཁྱོད་ཚོ། ཨ་ནི། འདི་ལྟ་ལོ། བི་བི་ང་ལ་ཡོད་དེ་ཡོད་དེ། མེད་པར་དེ་མེད་པར། སྤྲིན་དཀར་ཧེན་ཌི་ཀྲེ་ཕ་རེད་ལ་ཡི་གོ་ལོ་དེ་ཚོ་གང་ཚ། ད་སི་ཌི་ཁྱོང་མ་རེད། དེ་སི་ཌི། དེ་རྒྱ་གར་ཁྱེར་རེད་ད་དེ་སི་ཌི། ཡོང་པ་རེད་ལ། So here is བཀྲ་ཤིས་བདེ་ལེགས། འདི་ཕྱུ་པ་ཅིག་ལ་ད། འདི་ང་ཚོ་ཁམས་ཆུ་ཕྱུ་པ་རེད། From where? From the land of Kham, the warriors, my family. མོ་ཊ་ལས་རེད། Yeah. Okay, ready. Okay, ཚང་མ་ལོ། My God, fantastic. ད་ང་ཚོ་བི་ཇ་ལྟ་ས་དེ་བི་ཇ་སྟོན་ས་དེ་འགྲོ་དུས་ཡོད། ང་ཚོ་ལེཊ་ཆགས་འགྲོ་ས་རོ། ད་ང་ཚོ་གོམ་པ་ཞུ་བཅར་འདི་ལས་ཡིན་གྱི། ང་ཚོ་རོགས་པ་དེ་ཚོ་ད་ལྟ་བར་སླེབས་དུས་ཡོད། ག་རེ། དེ་གང་ཤེས་རབ་འགྲོ་དུས་ཡོད། ཧེ་རོ། Let's get finally ཁུ་ཆུ་སུམ། ཧེ་དེ། ཐང་འོ་རེ་སུ། ཤེས་རབ་མགྱོགས་པ་ཞིག་ཏུ་ཁུ་ཆུ་སུམ། ཀི། ཨ་ཙི་ཕེ་རེ་སི་ནི་ར་མ་ལ་སྟོན་གྱི་འདུག་ད་ལས་ད་ཐ་བས། ཨོ་ཀེ། ཡོ་ཡོ་ཡོ། ཚ་བོ་ལོ་སྟེ། ལས་དེར་ཁོ་ཚོ་ང་གཉིས་གཉེར་ལས་ཁོ་ཚོ་ཚ་རེ་ཚེ་ན། ང་གཉིས་ཕ་ལ་ཡོ། ང་མེན་གྱི། ང་གཉིས་ལས་མེད་ན་མི་དེ། ཁོ་ཚོ་ཡང་ལེ་ཅོ་པི་ལེ་ཆེ། ཡ་ཇེ་ཀེ་ཊི་པི་དེ་གི། ཇེ་ཀེ་ཊི་པི་དེ་གི། ཨུ། ད་ཕའི་ནལ་ལི་སླེབས་སོང་དེ་ང་གི། ཕོ་གསར། ཕོ་གསར། ངེས་ཅིག་ངེས་ཅིག་ངེས་ཅིག་ད་ཕོ་གསར་ང་མི་ད་ཆགས་ད། ཅུག་ཤ་འོར་ལེ་ངེས་ཀྱི་ཚང་ཅིས་ཀྱི། ཨོ་ཁེ། དེ་བོད་མང་པོ་ལས་ཤག་བོད་མང་པོ་ལས་ཤག་རེད་རེད་རེད། ཡོ། དེ་ག་དེ་དེ། ལག་པ་ཁྱེར་རོ། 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 ཁྱེར་འགྲོ་འོང་ཟེར་རེད། དེ་ཀྱེ་མོ་ཤན་ཧེ་མོ་ལེ་དང་། ཨ་རྒྱལ་པར་དེ་དང་གི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ་རོ། ཨོ་བདེ་པོ། ལབ་དང་དེ་ཕོ་གསར་ལབ་དང་། ཨ་མ་ལོ་བཀྲ་ཤིས་བདེ་ལེགས། Back again. Long time. ཨ་ཅེ་ཡུན་རིང་། བདེ་པོ་རོ། རྣམ་པ་ཚོ་བདེ་པོ་ནས་ཤག་སླེབས་སོང་ད། ད་ཁོང་ཚོ་སླེབས་སོང་། ད་ཧི་རོ་ཡིན་འདི་ཚོ་སླེབས་སོང་། ད་ཀོ་རི། ཧི་རོ་ཡིན་འདི་ཚོ་སླེབས་སོང་། ཤི་མ་ཤི་གོང་དུ་ཤ་སླེབས་སླེབས་ད་ཁོ་ཚོ། ད་ཁོ་ཚོ་ཆེ། ཨའི་བོད་མང་པོ་ནས་ཤི་ནས། Thank you. ཐུགས་རྗེ་གནང་། What do I say? Peace. Peace. ཚང་མ་ལ་བཀྲ་ཤིས་བདེ་ལེགས། That's all I can say, man. I pictured myself. Huh? I made them do it. I chose everything. I told them, okay, make this with this. And then my shoes, man. ངོ་མ་རེད་ལ་ཧང་གོ། ཧང་གོ་ཆ་རེད་ལ། ཧང་གོ་ཞང་ཚ་ཞིག་རེད། You have to keep on. Yes, thank you. ཤོག་ཤོག་པར་ཚོ། ཡག་པོ་ཁྱེད་དང་། ཁོ་ཡོད་ཅི་པ་ཅི་ཁོ་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་ལྟ་ཡི་ཡོད། ཨོ་ཁེ། Thank you, thank you. བོད་མང་པོ་སླེབས་འདུག་ངའི་ཨ་ཅག་ལྟ་ཡི། ངའི་ཨ་ཅག་ཨ་ཅག་ཚེ་རིང་རེད། ཨ་ཅག་ཚེ་རིང་བཀྲ་ཤིས་བདེ་ལེགས། ང་ཡིན་གཅིག་མིན་གཅིག་པར་རྒྱག་གསུམ་མཉམ་དུ་པར་རྒྱག་ཡ། ཤོག་ང་ཚོ་ནང་ལ་བཟོས་ཤག་ང་ཚོ་གི་ཇེ་ནེ་རལ་ཊེན་ཊི་བཟོ་ལ་ཡིན། General Mountain Robert. All right, all right. གོ་གཞན་པའི་གོ་གཞན་ཅོ་གོ། Can we wait for a sound test? Hey, does anyone have like a small plastic bag? For what? Just something. What is that? Cigar. Oh my. འདི་མི་འདུག་ཌ་སི་བིན། ར། ཁོ་ཚོ་ཅི་ཞིག་ S KS KS lead actor ཅིག་ལ་དེ་རེད་ཅིག་ལ་དེ། Yeah, basically ད་ང་ཚོ་very excited, obviously ར་མུ་བི་ལྟ་ཡ་ར་ནི། ཨ་ནི་མི་བོད་པ་ཚང་མ་མང་པོ་སླེབས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ར། Of course, ཚང་མ་ལ་རེད་ར། Of course, we're very proud to be but this is exciting, so how are you feeling? Feeling great, very excited. ད་དེ་རིང་ཉིན་མོ་དེ་རེད་ད་ང་ཚོ་ཅིག་བོད་པ་གི་ལྟད་མོ་དེ། རེད། ད་ལྟ་ཡོད་ན་མེད་ན་རེད་ར། ཨ་ནི་གཞན་པ་མུ་བི་ལྟ་བ་ར་ནི་ཞེ་དྲག་ཞེ་དྲག་ལས་མེད། But thank you for coming, right? Thank you. ནང་ལོགས་རེད་འདུག་ཞེས་ཤོག་ཡོན་ལྟད་མོ་དེ་ཆེ། ལྟ་ས་ཟ་ས་འཐུང་ས། ཨོ་ས་ལ་ད་ལས་ག་འདྲ་འདུག་ལས། ཕི་ལིང་ག་འདྲ་འདུག་ངས་ཚོར་བ་སྐྱིད་པོ་འདུག proud feel བྱེད་འདུག but above all, blessed. Fortunate. Yep. Blessed. ཅིག་ལ་ད་ཅིག་ལ་ད་ཅིག་གསུངས་དང་། ག་ལ་བར། How you feeling? སྐྱིད་འདུག Very proud of the entire team, especially ང་རང husband. So as always, very happy. Very proud. Yeah, always. མ་ཟད་ཅིག་ད་མོ་ཆེ་ན་ཡོད་ད། Hey, nice. Thank you. ང་ཚོ་ད་ལྟ་སྒུག་བསྡད་ཡོད། ད་པི་རི་མེར་བྱས་པ་ཤག་ང་ཚོའི་ལབ་ད། སའུན་ཌི་ཊེསི་ཊི་ལབ་ད་འདྲེར། ཧ་ལོ་ད་ང་ཚོ་ཅིག་ལ་ད་ང་ཚོ་པྲའུ་ཌི་ད་ཞུ་ཡོད་ར་ད། ཡོད་ན་མེད་ན་རེད་ད། དེ་ང་ཚོ་ལ་ང་ཚོ་མེད་པར་ཅིག་ད་རེད་ཟེར། ཡ། ད་གཞན་གྱི་མཐོང་གི་ལ་ད་ཨ་བུ་ཀ་མ་བི་ཌི་ཡོ་ནང་ད། ཡོད་ད། ང་ཚོ་བོད་པ་ལ་ཡོད་ད། མེད་པ་རེད་ད། མེད་པ་རེད་ད། ང་ཚོ་པར་ཆ་དེ་ཤ་མི་དེ་ཟོས། ཨོ་ཁེ། ད་ང་ཚོ་ད་ལྟ་སྟོན་འགྲོ་འདུག་ཨ་དེ་ནང་དུ་པར་ལ་ཞིག་བྱ་འོ་སོང་། ཨ་དེ་འདུག་དེ་ཨ་ན་རེད་ཤག་པར་བྱེད་ས་དེ་ལ་རེད་ཤག་དེ་དེ། ཁོ་ཚོ་ས་བཟོ་ལ་དེ་ཁོ་ར་དེ་ས་བཟོ་ལ། དེ་དང་དེ་དང་། འོ་དེ་དང་། So take a picture of the producer and me. Yeah. Thank you. Okay, now. ཁ་ཤས། Everybody smile. This is ours, right? All right, so hello, good morning, good morning. Good morning from Rotterdam. ཨ་ནི་དང་པོ་ང་ཚོ་པི་རི་མེར་དཔེ་ཡག་པོ་ཆགས་སོང་ར། བོད་པ་མང་པོ་ཞིག་སླེབས་ཤག་ཨ་ནི་ཚང་མ་ལོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་མི་དེ་ཚོ་ང་ཚོ་མུ་བི་ལྟ་མཁན་དེ་ཚོ་དཔེ་མུ་བི་ལ་དཔེ་དགའ་པོ་བྱེད་སོང་ར། ཨ་ནི་ང་ཚོ་question and answer དང་ཚང་མ་དེ་རིང་question answer ཚང་མ་བྱུང་སོང་ར་ཕར་ཚུར། ཨ་ནི་མཉམ་དུ་ཁྱོད་ཚོ་བི་ཌི་ཡོ་མཐོང་ཡོད་ཀྱི་རེད། ད་ངེད་ཀྱི་བི་ཌི་ཡོ་བླུགས་བཞག་ཡོད། ཁྱོད་རང་ཚོ་མཐོང་ཡོད་ཀྱི་རེད། ད་དེ་རིང་ང་ཚོ་ཨམ་སི་ཊར་ཌམ་ལ་འགྲོ་ཡ་ཡིན། ཨམ་སི་ཊར་ཌམ་ལ་ཕར་ལ་ཨོར་ག་ནའི་ཛི་བྱས་ཤག་སོ་ང་ཚོ་ཌའི་རེག་ཊར་ཀེ་སི་ཚང་མ་ཕར་ལ་འགྲོ་ཡ་རེད། ཨ་ནི་མགྱོགས་པོ་མགྱོགས་པོ་འགྲོ་འདོད་ཡོད། ཨ་ནི་མགྱོགས་པོ་མགྱོགས་པོ་འགྲོ་འདོད་ཡོད་དེ། ཨ་ནི་this is ཤེས་རབ་དང་ཌི་ཨེལ་ཁོ་གཉིས་མདུན་འགྲོ་བསྡད་ཤག་ང་དེ། དེ་རིང་ཉི་མ་དཔེ་ཡག་པོ་ཤར། དེ་རིང་ང་ཚོ་ཌེ་རེ་སི་ཨབ་དེ་འདིར་དང་black། ཨོ་ཁེ། ད་ང་ཚོ་འདིར་སླེབས་སོང་། སེན་ཊྲལ་སི་ཊེ་ཤན་ལ་སླེབས་སོང་། ཁ་སང་ང་ཚོ་དང་པོ་ང་ཚོ་དེ་ནི་དེ་ལ་སླེབས་རེད། ད་དེ་རིང་ཡང་ང་ཚོ་ཕར་ཨམ་སི་ཊར་ཌམ་ལ་འགྲོ་ཡ་རེད། ཁ་སང་ཨམ་སི་ཊར་ཌམ་ཚུར་སླེབས། ད་དེ་རིང་ཨམ་སི་ཊར་ཌམ་ཕར་ང་ཚོ་འགྲོ་ཡ་རེད། ཨ་བུ་ཁྱོད་ལེན་མཁན་སྤུན་ཀྱག་དེ་རེད་འདུག་ལངས་འདུག་ཟེར། དེ་བུ་མོ་དེ་ང་ཀོ་ཡ་སྒོ་ཅེ་ཚུ་མ་སེ་བུ་མོ་དེ་ག་རེ་པི་རེ་ཛེན་ཊི་བྱེད་དགོས་རེད། རྗེས་ལ་ལབ་རོགས་བྱེད་ཀོ་མེན་ཊི་སེག་ཤན་ལ། གཟུགས་པོ་རིང་པོ་ཞེ་པོ་ཅིག་གར་ཤག་ཨ་ནི། དེ་རེད་ཤག་ང་ཚོ་དེ། ཝེ་ཨ་བུ། ང་ཚོ་ཏ་རིག་4་ལྡི་ལི་ཐོན་ཨ་ད་ཡིན་ད། ཏ་རིག་4་ལྡི་ལི་ཐོན་ཤར་རྒྱག་སྦེལ་ཇམ་འགྲོ་ར། སྦེལ་ཇམ་ལ་ཀོ་ལེ་ཇི་ལ་ཐོག་མ་དེ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཨོ་ལེ་ར་ཏུ་ད་ང་ཚོ་ཨོ་ལེ། དེ་ལྷན་རྒྱས་རྣམ་པ་ཚོ་དེ་སྐུ་ངལ་བསམ་གཏན་གྱི་འཁྲབ་སྟོན་པ་ཐུབ་བསྟན་ལགས་from Boston། ཅིག་གསུངས་དང་ད། ག་རེ་ལབ་དགོས་རེད། ད་ཨེམ་སི་ཊར་ཌམ་དཔེ་སྐྱིད་པོ་འདུག་ཨ་ནི་for the movie, yeah, it was great, you know, and we really had a great time. I don't really have much to say, so ask me something. ཨ་ནི་ཁྱེད་རང་ད་འདི་ལྟད་མོ་འདི་འཁྲབ་ནས་ཚོར་བ་ག་རེ་སྐྱེས་སོང་ད། ཚོར་བ་ཞེ་དྲག་སྐྱེས་མ་སོང་ད། ན་ལ། ཁྱེད་རང་སྐྱིད་པོ་འདུག་ར། ཨ་ནི་ཨེགས་པི་རི་ཡན་སི་ཡག་པོ་བྱུང་སོང་། གྷི་རེཊ་ཕུལ་ར་ད། དེ་གོ་སྐབས་རག་ནས་ཡག་པོ་བྱུང་སོང་། ཨ་ནི། རེད། ཐུབ་བསྟན་ལགས་ཁྱེད་རང་ཨ་ནི་འདི་ལྟད་མོ་འདི་ཧོན་ཐོར་ཡག་པོ་འཁྲབ་ཤག་དངོས་གནས། Thank you for that. ཁྱེད་རང་འཁྲབ་སྟངས་དང་རྟ་ཞོན་སྟངས་དང་སྐད་ཆ་བཤད་སྟངས་ཚང་མ་འཛོམས་ཤག་ཨ་ནི་དེ་ནས་བསྡད་ཡོད་ད། ཐ་ཀུ་རི་ལགས། Hello. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལ། I'm sorry, I won't be able to. I cannot speak in Tibetan. I ཁོ་རང་བོད་སྐད་མགོ་ཚོས་ཀྱི་རེད་ཡ། ནས་ད་ཁོ་རང་ད་ང་ཚོ་ད་ལྟ་ཆུ་བཞི་སྒང་དྲུག་ལྟད་མོ་འདི་ཤུཊ་བྱེད་ས་གི་ས་ཆ་མུས་ཏང་ཡོད་རེད་བ། འོ་འདི་ས་ཆ་གི་ཨ་ནི་ཁོ་རང་རྒྱལ་སྲིད་ལོ་ཀལ་གཅིག་པུ་མ་རེད། ཨ་ནི་ཀིང་གི་རྒྱུད་པ་ཡོད་རེད་བ། རྒྱལ་སྲས་རེད་ད། My great great grandfather's. རེད། སོ་ཁོ་རང་ད་ག་སེ་མ་ད་དངོས་གནས་ཁོ་རང་ནས་ཁོ་རང་སྤྱོད་པ་དང་ཚང་མ་ལྷག་བསམ་རྣམ་དག་བྱས། ཨ་ནི་ཚང་མ་ལ་དངོས་གནས་ཡག་པོ་བྱས། བསྡད་ས་དང་ཁ་ལག་ཚང་མ་ཁོ་རང་གིས་ཧེན་ཌལ་བྱས་རེད། Line producer. Line producer ར། གཞན་ཕན་ལགས་ཀྱི་ལས་ཀ་དེ་བི་ཁོ་རང་གིས་ལས་སླ་པོ་བཟོས་ར། Yeah. He made it easy, yeah. It was fun. It was easier because all the cast and crews were so easy to handle. Yeah. Yeah. And then the locals, Yeah. everyone from Jharkot, Purang, and like Muktinath areas, we have three villages. Yeah. So everyone was very supportive. So it was really easy Yeah. to find people, to manage foods and lodgings and everything. So it was good. ཨ་ནི་འོ་འདི་ཧང་སང་ཡ་ཅིག་ལ་ཨ་ནི་ཁོ་རང་ཚོ་མུས་ཏང་གི་ད་སོ་སོ་ས་ཆ་གི་མི་མང་ཚང་མ་ཨ་ནི་ཚང་མ་མཉམ་རུབ་བྱས་ནས་ཧ་རུབ་བ་རུབ་བྱས་ནས་they work together. Yeah. So that's Everyone works very together, impressive, bro. Yeah. Yes, yes. All right, ཐ་ཀུ་རི་ལགས། All right. ཐུགས་རྗེ་གནང་། ད་དེ་ནས་སུ་དང་ཌི་ཨེལ། ད་ཅིག་ཁྱོད་གསུངས་ད་ད། ག་གསུངས་པ་ད་ད་ད། ད་ཅིག་གསུངས་ད་ད། ད་གསུངས་པ་ལ་ནི་ད་ལྟ་ང་ཚོ་ཨེམ་སི་ཊར་ཌམ་ལ་སླེབས་ཡོད། ད་ད་ང་ཚོ་མུ་བི་གི་པི་རི་མི་ཡར་དེ་ཚར་རེད་ཡ། ད་རང་ཇ་ཐང་ཨེ་འདྲ་ཕྱིན་ན་ཡོད་མི་ད་ཐུག་མར་ད། ཨེ་འདྲ་ཕྱིན་ནས་བྱེད་འོར་མ་འདུག་ཨོ་ཁེ་ཨོ་ཁེ། སོ་རི་ད། Welcome back ལ་ད་ངས་ལ་ག་རེ། Okay, everyone, welcome back to Abu's channel. Yeah, welcome back to Abu's channel. ད་ད་ང་ཚོ་སྐབས་སུ་བ་ཨེམ་སི་ཊར་ཌམ་ལ་ཡོད། ང་ཚོ་མུ་བི་གི་ད་ང་ཚོ་Q&A དེ་འདིར་འདུག་ང་ཚོ་བོད་པ་འདི་འདི་སྐད་དང་ས་འདི་ལ་ཡོད་ཡ། So དེ་ད་ང་ཚོ་ཨོ་ཁེ་ཨེམ་སི་ཊར་ཌམ་སླེབས་ས་རེད། ཤེས་རབ། Welcome back. Welcome back. Welcome back. Welcome back to Amsterdam also. Amsterdam again. Once again, yeah. Once again. It's like we feel like we are back to our home. Second home. Second home. Second home ལ་ཕིལ་བྱེད་མ་སོང་། ཨ་ནི་ཕིལ་བྱེད་སྟ། ང་ཚོ་ག་པར་འགྲོ་ཡ་མེད། ད་ལྟ་ར་ཕྲུག་གི་ལ་ཡི་ཅི་རེད། ཀྲོག་ཀྲོག་ལ་འགྲོ་ཡ་རེད་ལ། དེ་ལ་ང་ཚོ་ཨེམ་སི་ཊར་ཌམ་ལ་གྲ་སྒྲིག་བྱེད་དོ། འོ་དེ་རེད། བ་ལ་གོལ་སི་ཊར་ལ་དང་པོ་རེད། དེ་ལ་ཇི་སི་ཊར་ལ། ཨོ་ཁེ། ད་ང་ཚོ་དེ་རྒྱབ་ལོགས་དེ་སླེབས་སོང་། དེ་ཨ་མ་དེ་སེ་ཅུང་ཉུང་ཞུ་ད། Solid. དེ་སེ་ད་ད་ཡོད་སྙིང་བྱུང་། དེ་སེ་ད་སྙིང་བྱུང་། ཨ་ནི་ཞིམ་པ་ལགས། ཞིམ་པ་ལགས་ཁ་སང་ག་འདྲ་བྱུང་སོང་། ཧང་སང་ཡ་ཡག་པོ་བྱུང་སོང་། ཡག་པོ་དཔེ་བྱུང་སོང་། ང་ཚོ་ཚང་མ་རུབ་ནས་བོད་ཕྱི་ནང་གཉིས་ཆ་བོད་སྦུག་དང་ཕྱི་ལོགས་ལ་ང་ཚོ་བཙན་བྱོལ་གྱི་རང་ངེས་བོད་པ་ཚབ་བྱས་ནས་ང་ཚོ་ཚང་མ་རྩ་དོན་དེ་དག་ལ་ད་ང་ཚོ་འཛམ་བུ་གླིང་གི་ད་སྡིངས་ཆ་ཆེན་པོ་ཅིག་ལ་ང་ཚོ་བོད་དོན་ཐོག་ལ་ བཤད་ཡ་གོ་སྐབས་རག་སོ་སོ་གློག་བརྙན་འདི་བསྟན། ཨ་ནི་ང་ཚོ་ངེད་ཀྱི་ཨེག་ཊར་ང་ཚོ་ཚང་མ་སོ་སོ་རིག་གཞུང་དང་ཨ་ནི་གཟབ་སྤྲོས་དང་ཚང་མ་བྱས་ནས་ང་ཚོ་དཔེ་སྤོབས་པ་ཐོག་ནས་ཨ་ནི་ཚང་མ་ཚབ་བྱས་ནས་བྱས་ཡིན། ཨ་ནི་ངེད་ཀྱི་ད་ལོ་རེད། ཨིན་ཇི་སྐད་ལབ་ན། I've done my best. I've tried my best. So I hope, you know, everybody is happy and please stay positive. ཚང་མ་ང་ཚོ་ཧ་རུ་བ་རུ་བྱེད། རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། འཆམ་པོ་བྱེད་རོགས་བྱེད། ངའི་གློག་བརྙན་སྦུག་ལ་ཆོལ་ཁ་གསུམ་ཆ་གི་མི་ཡོད་རེད། ཆོས་ལུགས་ལྔ་ཆ་གི་མི་ཡོད་རེད། ངའི་གློག་བརྙན་སྦུག་ལ་ཚང་མ་ང་ཚོ་ཚང་མ་མཉམ་དུ་དཔེ་འཆམ་པོ་ཡོད། ང་ཚོ་བོད་ཀྱི་དཀའ་ངལ་སེལ་ཡ་ཆེད་དུ་ང་རང་ཚོ་ཚང་མ་འཆམ་པོ་བྱེད་ཡ་དང་ཚང་མ་ལ་ཡར་རྒྱས་བཏང་ཡ་ལ་རོགས་པ་བྱེད། བྱས་ན་ཡག་པོ་ཡོད་རེད། ཨ་ནི་འདི་དངོས་གནས་དྲང་གནས་ང་ཚོ་ནང་པ་ཡིན་ལབ་ན་ཨ་ནི་ལེན་པོ་ཡོད་རེད། ཐུགས་རྗེ་ཆེ། ཨ་བུ་ཀརྨ་གི་བི་ལོག་གཟིགས་མཁན་དེ་ཚོ། ང་ནི་བི་ལོག་ཞེ་དྲག་མགོ་ཚོས་ཀྱི་མི་འདུག་ཡིན་ནའི་ཁོ་ཡག་པོ་དཔེ་བྱེད་ཀྱི་འདུག་ཨ་ནི་ཁྱེད་རང་ཚང་མ་རྗེས་ལ་ལྟད་མོ་ལྟ་ཡ་རག་དུས་ཨ་ནི་ཨ་བུ་ཀརྨ་གི་རྟགས་ངན་པ་ཞིག་བཏང་བསྡད་ཀྱི་འདུག་ཁོ་རང་ཡང་། Yeah. Thank you, Shimla. Thank you. Yeah, yeah. ད་འདི་ལྟ་ད་དེ། ས་ཆ་སྐྱིད་པོ་རེད་ལ། ང་ཚོ་ཕོ་གསར་ཚང་མ་སླེབས་བསྡད་ཤག་གེང་གེང་། ཇོ་རིན་པོ་ལེ་ད། ཇོ་རིན་པོ། འདི་པར་འདི་ང་ཚོ་མཐོང་མ་སོང་། འདི་པར་འདི་ང་ཚོ་མཐོང་བའི་བར་དུ། སོང་། འདི་ལྟ་ལ་ཨེམ་སི་ཊར་ཌམ་ཉི་མ་བཞི་དེར་ད་འདི་མཐོང་མ། འདི་མཐོང་མ་སོང་ཀྱེ། ང་ཚོ་ཨེམ་སི་ཊར་ཌམ་ཉི་མ་བཞི་ལམ་ཁ་འགྲོ་ས་ཡོད་ལ་སྐོར་ར་རྒྱག་ཀྱེ་བ་ཚོ་མགོ་འཐོམ་བསྡད་ན་འདི་འདྲ་རེད་ད། སོང་ཀྱེ་ཡ་ཁ་ཁར་འདུག་ད། ད་འདི་ཤེས་འདིར་གྱེ་ག་རེ། अपने मोहल्ले में ऐश्वर्या आई ले। ओ ओ ओ। Amsterdam Netherlands འདི་ below sea level རེད་དོ། So ཧོ་ད་ནི་ཆུ་ཅན་ཅན་ཡིན་རྒྱུ་བྱས་ནས་well plan རེད་ཤག་འདི་ལ་ཟེར་བ་ Netherlands འདི་ lowest country འགྲོ་ཞིག་རེད། From sea level ཅིག་ཡོད་ར། Lowest རེད་ཤག So ང་ཚོ་འགྲོ་ཡིན་ན་བོད་འདི་རྒྱུ་རེད། Highest altitude ནས་སླེབས་རྒྱུ་དེ་རེད། Above sea level རོ། Highest ནས་ lowest ལ་སླེབས་བསྡད་ཡོད་ད་ང་ཚོ། ཡ་ད་ང་ཚོ་དེ་གྲུ་གཟིངས་ལ་འགྲོ་ཡ་རེད་ཤག་ང་ལོང་ཇམ་དེ་འོ་སོ། ཝེ་གྲུ་གཟིངས་འགྲོ་འགྲོ། གྲུ་གཟིངས་འགྲོ། ཝེ་གྲུ་གཟིངས་འགྲོ་ཝེ། གྲུ་གཟིངས་འགྲོ་ཟེར་ན་ཡིན། One second. Gotta take the next one. ག་དུས་ནས་འདི་བྱེད་ཀྱི་འདུག་ཁྱེད་ཚོ། ཡོད་མ་རེད། དེ་ལས་དོ་ག་ལེ་ག་ལེ་བྱེད་དོ། Bye bye. Bye bye. ད་འུ་ཚོ། ང་ཚོ་ལེཊ་ཆགས་ས། གྲུ་གཟིངས་འགྲོ་ས་ལ་སྐྱེ་བོ་རྒྱལ་མི་འདུག་ད་ལེཊ་ཆགས་ས། Okay, དེ་ལྟར་ད་ང་ཚོ་གྲུ་གཟིངས་ནང་ལ་འགྲོ་དེ་ཡོད། First time རེད། First time. Wow.